ཐུགས་རྗེའི་ཀློང་རྒྱ་ཡངས་པའི་སྐྱབས་གནས་བྱ་དོ་བསྟན་འཛིན་འབྱུང་གནས་རིན་པོ་ཆེ་གཙོས་འདི་གར་ཕེབས་པའི་ནི་མཁས་དབང་སྨན་པ་ཡོངས་ལ་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་དེ་རིང་གི་བརྗོད་གཞི་དེ་ང་ཚོས་ཤིན་ཏུ་ནས་རྩ་ཆེ་བའི་ནི་སྨན་བླའི་སྒོམ་སྒྲུབ་དེ་ཡིན་པ་རེད། བྱས་ཙང་དེའི་ཐོག་རྒྱས་བཤད་མི་དགོས་པའི་ཐོག་ནས་ཐོག་མར་ནི་རྩ་བའི་མ་མཁྱེན་པ་ཡོད་མ་རེད། ནི་བྱ་དོ་རིན་པོ་ཆེ་ལོ་རྒྱུས་པ་མ་བུ་ཚོས་སྙན་སྒྲོན་ཞུ་ཆོག་པ་བྱས། བྱས་ཙང་བྱ་དོ་བསྟན་འཛིན་འབྱུང་གནས་རིན་པོ་ཆེ་ནི་སྐུ་ཕྲེང་དྲུག་པ་དེ་ཡིན་པ་རེད། དེ་ཡང་ནི་དགུང་ལོ་3་སྐབས་ལ་ནི་ད་ཡང་སྲིད་འཁྲུལ་བྲལ་ངོས་འཛིན་གནང་བཞག 1959་ལོ་ལ་ནི་རིན་པོ་ཆེ་ཚུར་བྲོས་བྱོལ་དུ་ཕེབས། དེ་ནས་ནི་ཐོག་མར་ཌལ་ཧོ་སི་དང་དེ་རྗེས་ནི་སེ་ར་བྱེས་ནང་ལ་ནི་སློབ་གཉེར་གནང་བྱས་ནི་1986་ལོ་ལ་ནི་ལྷ་རམས་པའི་ནི་མཚན་གནས་བཞེས་བཞག་ཨ་ནི་དེའི་རྗེས་ནི་རྒྱལ་བ་ཡིད་བཞིན་ནོར་བུའི་ནི་བཀའ་དགོངས་བཞིན་ནི་རྣམ་རྒྱལ་གྲྭ་ཚང་ལ་ཡ་གདན་འབོད་ཞུས་བྱས་ནི་དཔེ་ཁྲིད་གནང་། ད་ག་ནང་བཞིན་གྱི་ནི་མཁན་པོའི་མཚན་གནས་དུ་བཞེས་བཞག་ཨ་ནི་ཕྱི་ལོ་2002་རྗེས་ལ་ནི་དུ་མཁན་ཟུར་གནང་བྱས་ནི་རྣམ་རྒྱལ་གྲྭ་ཚང་ནང་ལ་དུ་སྐུ་བཞུགས་གནང་བཞུགས་ཡོད་པ་རེད། བྱས་ཙང་ཨ་ནི་ངས་རིན་པོ་ཆེ་ལ་ནི་བཀའ་སློབ་གསུང་གི་བདུད་རྩི་ནི་དབུ་འཛུགས་ཞུ་རོགས་ཞེས་ཞུ་གི་ཡོད། ད་འདི་དེ་རིང་ཨ་ནི་སྨན་པའི་དགེ་ལས་ཨ་ནི་ཅིག་དེ་མཁྱེན་ཡོན་ལྡན་པ་ཨ་ནི་སློབ་ཕྲུག་རྣམ་པ་དེ་འདྲ་མང་པོ་ཅིག་འདི་འཛོམས་གནང་ས་དེ་ལ་ཡ་ཨ་ནི་ད་སྨན་བླའི་སྒོམ་སྒྲུབ་སྐོར་ཨ་ནི་འདི་འདྲ་ཅིག་ངོ་སྤྲོད་ཞུ་ཡ་ཅིག་གི་ཨ་ནི་ལས་འགུལ་ཅིག་བྱེད་དགོས་རེད་ཟེར་བྱས་བྱས་ཨ་ནི་འདི་ཕྱག་ལས་མཛད་གཙོ་ནས་ཨ་ནི་ང་ལ་ཡ་ཅིག་ལས་འགུལ་ཞིག་གནང་སོང་ང་། ད་དེ། ད་ས་བཅད་གང་དྲག་མ་གཏོང་ཚེ་ཅིག་ཨ་ནི་ཅིག་ང་རང་གི་གང་ཤེས་ཅིག་འོ་དེ་འདྲས་ཅིག་ད་ཞུ་ཡ་ཅིག་ཡིན་པ་རེད། ད་གཅིག་བྱས་ན་ནི་རྣམ་པ་ཚོ་དུས་ཚོད་ཕལ་ཆེར་ད་དེ་རིང་འདི་དུས་ཚོད་འཕྲོ་བརླག་ཕྱིན་སོང་དགོངས་དགོངས་འདི་གལ་ཆེ་མདོག་ཁ་པོ་ཅིག་ཡོང་པ་ཡིན་ཏེ་ཁོ་ག་གལ་བཤད་ཡ་མི་འདུག་དགོངས་ཡ་དེ་འདྲས་ཡོང་སྲིད་རེད་བསམ་གི། གཅིག་བྱས་ན་ནི་ཡང་དེ་ན་ནི་ཁྲལ་ཆེན་པོ་འདྲ་ཐུག་པ་འདྲ་བཟོས་པ་དེ་འདྲས་འདྲ་ཡོང་སྲིད་རེད་བསམ་གི། ད་དེ་ནས་ད་མདོ་དོན་སྙིང་པོ་ཨ་ནི་ང་རང་གི་འདུག་སེ་ཅིག་ཞུ་ཡ་དེ་ལ་ཡ་ཨ་ནི་ད་དེ་བཞིན་གཤེགས་པ་སྨན་བླ་བདེ་གཤེགས་བདུན་ནམ་བདེ་གཤེགས་བརྒྱད་ཟེར་བྱས་བྱས་ད་ཅིག་ཞུ་གི་ཡོད་རེད། སྨན་བླ་བདེ་གཤེགས་བརྒྱད་ཟེར་ཞུས་པའི་སྐབས་ལ་ཡ་ཨ་ནི་མི་མཇེད་འཇིག་རྟེན་གྱི་ཁམས་འདི་གི་ཨ་ནི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་དེ་ཡང་བསྣན་པས་ཨ་ནི་བརྒྱད་ཆགས་ཀྱི་ཡོད་རེད། ཨ་ནི་འཇིག་རྟེན་གྱི་ཁམས་གཞན་དག་ནས་ཚུར་སྐུ་མགྲོན་ཆིབས་བསྒྱུར་གནང་བཞག་པ་དེ་ལ་སྨན་བླ་བདེ་གཤེགས་བདུན་ཟེར་ཞུ་གི་ཡོད་རེད། ད་སྨན་བླ་བདེ་གཤེགས་བདུན་དང་བདེ་གཤེགས་བརྒྱད་ཟེར་དེ་དེ་འདྲ་ཡིན་པ་རེད། ད་དེ་འདྲའི་གི་ཨ་ནི་སྨན་བླ་བདེ་གཤེགས་བདུན་དང་སྨན་བླ་བདེ་གཤེགས་བརྒྱད་པོ་འདི་གྱད་དེ་ཨ་ནི་ག་འདྲའི་ཅིག་གི་གལ་ཆེ་ཆུང་ག་འདྲ་ཅིག་ཡིན་པ། འཇིག་རྟེན་གྱི་ཁམས་འདི་འཛམ་བུ་གླིང་འདི་ལ་ཡ་འབྲེལ་བ་ཤུགས་ཆེ་ཆུང་ག་འདྲ་ཅིག་ཡོད་པ། ཨ་ནི་འདིའི་ཐོག་ནས་ཨ་ནི་བྱེ་བྲག་ཏུ་ཨ་ནི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་ཐུན་མོང་མ་ཡིན་པའི་ད་འབྲེལ་བ་ག་འདྲ་ཅིག་ཡོད་པ། གལ་ཆེ་ཆུང་ག་འདྲ་ཅིག་ཡིན་པ། ཨ་ནི་ད་སྐབས་སུ་བབ་པ་དེང་སང་གི་དུས་ཚོད་འདི་འདྲ་ཅིག་ལ་ཡ་ཨ་ནི་ང་རང་ཚོས་ད་ད་ལན་འདིར་ཆེད་དུ་གཉེར་ནས་ཆིབས་བསྒྱུར་གནང་ཞུས་པ་དེ་གི་དེ་གཙོ་བོ་ད་སྨན་གྱི་ཕྱག་ལས་གནང་མཁན་ཨ་ནི་ཅིག་འགྲོ་བའི་གི་ཨ་ནི་ནད་ཀྱི་སྡུག་བསྔལ་སེལ་གནང་མཁན་གྱི་ཨ་ནི་ཕྱག་ལས་གནང་མཁན་གཙོ་བོ་ཅིག་འདུག་སེ་འཛོམས་གནང་ཞུས་ཡོད་རེད། དེ་འདྲ་ཡིན་དུས་སྨན་བླ་དེ་དགོས་གལ་ཆེ་ཆུང་ག་འདྲ་ཅིག་ཡིན་པ། འོ་དེ་གས་དེ་ད་ཟུར་ཙམ་ཟུར་ཙམ་ས་བཅད་གང་འདྲ་མ་གཏོང་ཟེར་ཞུ་ན་བསམ་གྱི་འདུག་གཙོ་བོ་ནི་ཨ་ནི་ད་ལྟ་འདི་སྨན་བླ་བདེ་གཤེགས་བདུན་དང་བདེ་གཤེགས་བརྒྱད་ཀྱི་དེ་འདྲའི་གི་ལོ་རྒྱུས་དེ་ཅིག་ཆུ་མགོ་གངས་ལ་ཐུག་པ་ནང་བཞིན་ཨ་ནི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཨ་ནི་ནང་ལ་ཡ་བཞུགས་བསྡད་པ་ཅིག་ཨ་ནི་བཀའ་འགྱུར་ནང་ལ་ཡ་ག་འདྲས་བྱས་ཅིག་ཡོད་རེད་ཞུས་པ་ཡིན་ན། ཨ་ནི་བདེ་བར་གཤེགས་པ་བདུན་གྱི་ཨ་ནི་སྨོན་ལམ་རྒྱབ་པའི་ག་ས་བདེ་བར་གཤེགས་པ་བདུན་གྱི་ཨ་ནི་སྨོན་ལམ་རྒྱབ་པའི་ཆོ་ག་ཡིན་པ་ན་ཅིག་ཟེར་ནས་གང་ལྟར་སྨན་བླ་མདོ་སྡེ་བརྒྱད་བརྒྱ་པ་ཞུ་ཡ་དེ་རེད། སྨན་བླ་མདོ་སྡེ་སྨན་གྱི་བླ་བདེ་བར་གཤེགས་པ་བདུན་གྱི་ཨ་ནི་ཆོ་ག་མདོ་སྡེ་བརྒྱད་བརྒྱ་པ་ཞུ་ཡ་དེ་ད་བཀའ་འགྱུར་ནང་ལ་བཞུགས་བསྡད་པ་ཅིག་རེད། འོ་དེའི་ནང་ལ་ཡ་ཨ་ནི་ལོ་རྒྱུས་གསལ་ཞིང་དག་པ་ཡོད་བསྡད་པ་ཅིག་རེད། མི་བགྲེས་པ་རྣམ་པ་ཚོས་ཏན་ཏན་མཁྱེན་གྱི་རེད། གཅིག་བྱས་ན་ངས་དེ་ཉིན་འགྲེལ་ཆགས་ཀྱི་ཡོད་ཀྱི་རེད། ད་ཡིན་ནའི། ད་ནི་ང་རང་ཚོའི་དུས་སྐབས་འདིའི་ནང་གི་གཞོན་སྐྱེས་རྣམ་པ་ཚོ་ཁག་ཅིག་གིས་གཅིག་བྱས་ན་ཕྱག་དཔེ་དེ་ཐུགས་རྒྱུས་མེད་པ་བྱས་གཟིགས་མྱོང་མེད་པ་བྱས་དེ་འདྲས་ཀྱི་ལོ་རྒྱུས་ཅིག་ཡོད་ཡིན་པར་དགོངས་སྲིད་མདོག་ཁ་པོ་རེད། དཔེ་མཚོན་འདྲ་པོ་ཆ་བཞག་པ་ཡིན་ན། ཨ་ནི་དེ་འདྲའི་མདོ་སྡེ་བརྒྱད་བརྒྱ་པ་དེའི་ཕྱག་དཔེའི་ནང་ལ་ཡ། ལོ་རྒྱུས་དེ་མགོ་གླེང་གཞི་ནས་མར་འདུག་སེ་བྱས་ཞུས་པ་ཡིན་ན། ཨེ་ནི་སངས་རྒྱས་བཅོམ་ལྡན་འདས། ད་དེང་སང་བྱས་ན་ཨེ་ནི་རྡོ་རྗེ་གདན་ནས་ཕར་ཕྱིན་བྱས་པ་ཊ་ན་གི་ཕར་ནང་དེ་ཡོང་གི་འདུག་ཨང་། ཡུལ་བི་ཤ་ལ་ཟེར་གྱི་འདུག་བི་ཤ་ལ། ད་དེ་ཡངས་པ་ཅན་ཟེར་གྱི་ཡོད་རེད། ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བའི་ནང་ནས་འཁོར་ལོ་ཐ་མ་ཨ་ནི་བསྐོར་གནང་ས་དེ་གི་ས་ཆ་དེ་ཆགས་ཀྱི་ཡོད་རེད། འོ་དེ་ལ་ཡ་ཨ་ནི་འཁོར་བརྒྱ་སྟོང་དགྲ་བཅོམ་པ་ཨ་ནི་ཕལ་ཆེར་80000ཡིན་པ་ན་ག་རེ་ཡིན་ན་ཅིག་འདུག་བ། བྱང་ཆུབ་སེམས་དཔའ་34000ཡིན་ན་ག་རེ་ཡིན་ན་ཅིག་འདུག་བ། 36000ཡིན་ན་ག་རེ་ཡིན་ན་ཅིག་དེ་སྨན་བླའི་མདོ་ཆོག་ཡིད་བཞིན་དབང་རྒྱལ་ནང་ལ་ཡོད་རེད། འོ་འདུག་སེ་བྱས་རྗེས་ཨ་ནི་གདན་འཛོམས་པའི་ཁ་ཐུག་དེ་ལ་ཡ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གདུལ་བྱ་རྣམས་ལ་ཡ་བླང་དོར་གྱི་གནས་དང་ཅིག་དེ་འདྲ་མང་པོ་ཅིག་མར་གསུངས་རྗེས་དེ་འདྲའི་གསུངས་བསྡད་པའི་ཁ་ཐུག་ཅིག་ལ་ཡ་ཨ་ནི། བྱང་ཆུབ་སེམས་དཔའ་འཇམ་དཔལ་དབྱངས། རྗེ་བཙུན་འཇམ་དཔལ་དབྱངས་ཡར་སྐུ་བཞེངས་གནང་རྗེས་ད་ང་ཚོའི་དོན་དག་ལ་དེ་ཨ་ནི་བཀའ་གནང་ཡག་དེ་གང་མིན་ཚད་ཡག་པོ་གནང་སོང་། དཔེ་དེ་ད་གནད་དུ་སྨིན་པ་དཔེ་ད་ཅིག་བསམ་པའི་དོན་འགྲུབ་ཡག་བླང་དོར་གྱི་གནས་སྟོན་ཡག་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྒྲུབ་ཡག་དེ་ཆ་ཚང་བ་ཅིག་བྱུང་སོང་སྟེ། ད་མ་འོངས་པ་ལ་ཡ་ཨ་ནི་སྙིགས་མའི་དུས་དེ་འདྲ་དེ་འདྲའི་སྐབས་ལ་ཡ་ཨ་ནི་དེ་བཞིན་གཤེགས་པ་ཞལ་མ་བཞུགས་པའི་སྐབས་འམ་ད་དེ་འདྲ་དེ་འདྲའི་སྐབས་ལ་ཡ་ཨ་ནི་བླང་དོར་གྱི་གནས་སྟོན་ཡག་དེ་འདྲའི་ཉམ་ཐག་པ་དེ་འདྲ་ཅིག་སྐབས་ལ་ཡ་ཨ་ནི་གནས་ག་འདྲ་ཅིག་ད་དགའ་ཡོད་ན་བྱས་བྱས། ཨ་ནི་ཁོང་གིས་ད་ད་ལྟའི་ང་རང་ཚོ་དུས་ཚོད་གཉན་འཕྲང་འདིའི་བཟོ་འདྲ་ཅིག་ཡ་ཐུགས་ལ་ཡ་དགོངས་བྱས་ཨ་ནི་དུས་ཚོད་ཆེད་དུ་དམིགས་བསལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡ་སྙན་སེང་སྒྲོན་གནང་དེ་འདྲ་བྱས་འདུག་ཨང་། ཨ་ནི་སྐབས་དེ་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ལ་ཡ་ད་ཁྱེད་རང་གི་མ་འོངས་པའི་སྙིགས་མའི་དུས་ལ་ཡ་ཨ་ནི་དཔེ་སེམས་ཁུར་ཆེན་པོ་སྐྱེས་བྱས་ཨ་ནི་དེ་འདྲའི་སྐད་ཆ་བཤད་ཡ་དེ་ཞེ་དྲག་གི་ཡག་པོ་རེད། ཨ་ནི་དེ་ལ་ཡ་ཨ་ནི་ཕན་པ་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་མི་མཇེད་འཇིག་རྟེན་གྱི་ཁམས་ཟེར་ན་ད་འཛམ་བུ་གླིང་འདི་ཟེར་གྱི་ཡོད་རེད། མི་མཇེད་འཇིག་རྟེན་གྱི་ཁམས་འདི་ལས་འདས་པའི་གི་ཨ་ནི་ད་ཤར་ཕྱོགས་མང་ཆེ་བ་ཤར་ཕྱོགས་ཤ་སྟག་ཡོང་གི་འདུག་འོ་ཤར་ཕྱོགས་ཀྱི་ཨ་ནི་གངྒཱའི་ཀླུང་གི་བྱེ་མ་སྙེད་འདས་པའི་དེ་འདྲའི་བདུན་དང་བརྒྱད་དང་དགུ་དང་10་དང་འོ་དེ་འདྲ་དེ་འདྲ་ལ་ཨ་ནི་དེ་བཞིན་གཤེགས་པ་ཨ་ནི་ད་ལྟ་འཚོ་ཞིང་ཞལ་བཞུགས་པ་ཨ་ནི་བདེ་བར་གཤེགས་པ་བདུན་དེ་འདྲ་དེ་འདྲ་ཡོད་རེད། ད་མཚན་ལེགས་པ་ཡོངས་གྲགས་དཔལ་གྱི་རྒྱལ་པོ་ལ་སོགས་པའི་ཨ་ནི་དེ་བཞིན་གཤེགས་པ་བདུན་གྱི་མཚན་དེ་ཚོ་ཆ་ཚང་གསུངས་བྱས་ཨ་ནི་ད་ལྟ་ཆོས་ཀྱི་འཁོར་ལོ་བསྐོར་དང་བསྐོར་བཞིན་པ་དེ་འདྲ་ཞིག་ཡོད་རེད། ཨ་ནི་དེ་བཞིན་གཤེགས་པ་བདུན་པོ་དེས་ཨ་ནི་སྔོན་སློབ་པ་ལམ་གྱི་གནས་སྐབས་ཨ་ནི་བྱང་ཆུབ་སེམས་དཔའི་མཛད་པ་མཛད་བསྡད་པའི་ཁ་ཐུག་དེ་ལ་ཡ་སོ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 འི་ཐུགས་སྨོན་གྱི་ཅིག་ད་ཅིག་མཛད་པ་རྣམ་ཐར་བསྐྱངས་ཐུན་མོང་མ་ཡིན་པ་དེ་ག་ཡོད་རེད་ཞུས་པ་ཡིན་ན། ཅིག་ཉམ་ཐག་པ་ཨ་ནི་ཅིག་ད་སེམས་ཅན་སྙིགས་མ་ཨ་ནི་ཅིག་སེམས་ཅན་པའི་ཁོང་ཁྲོ་དང་ཞེ་སྡང་ཤུགས་ཆེན་པོ་ཡོད་པ། ཨ་ནི་ཉོན་མོངས་སྙིགས་མ་ཨ་ནི་པའི་ཅིག་སེམས་ཅན་སྙིགས་མ་རུ་ཅིག་ནི་ཕལ་ཆེར་ད་དེ་ནི་ཉོན་མོངས་སྙིགས་མ་ཁོང་ཁྲོ་དང་ཞེ་སྡང་ཤུགས་ཆེ་བ། ཨ་ནི་ཅིག་དུས་སྙིགས་མ་ཨ་ནི་མར་ཚེ་ལོ་བརྒྱ་པ་མར་འགྲིབ་བསྡད་པའི་ཁ་ཐུག་ཨ་ནི་ལྟ་བ་སྙིགས་མ་ཨ་ནི་པའི་ཅིག་ལྟ་གྲུབ་ཕྱིན་ཅི་ལོག་མང་པོ་དར་བསྡད་པའི་དུས། འོ་ད་སེམས་ཅན་སྙིགས་མ་ཕལ་ཆེར་སེམས་ཅན་དྲན་རྒྱུ་མེད་པ་དེ་ཕལ་ཆེར་ཡིན་མདོག་ཁ་པོ་རེད། འོ་དེ་འདྲ་དུས་ཚོད་ལྟ་བ་སེམས་ཅན་ཉོན་མོངས་སྙིགས་བྱས་བྱས་འོ་གསུངས་པ་ནང་བཞིན་གྱི་ཨ་ནི་སྙིགས་མ་ལྔ་བདོ་བའི་དུས་ཀྱི་དུས་ཚོད་དེ་ལ་ཡ་ཨ་ནི་སེམས་ཅན་གྱི་བྱ་སྤྱོད་སྣ་ཚོགས་ཀྱི་ཐོག་ནས་ལུས་ལ་ན་ཚ་འདྲ་མི་འདྲ། ཨ་ནི་སེམས་ལ་སྡུག་བསྔལ་འདྲ་མི་འདྲ། དུས་ཚོད་སྐབས་ལ་ཡ་ཨ་ནི་ཅིག་ཆེད་དུ་གཉེར་ནས་ཀྱི་ཅིག་ཐུགས་སྨོན་བདེན་ཚིག་མཛད་ཅིང་མ་འོངས་པ་ལ་ང་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་ལ་ཡ་དུས་ཚོད་ལ་ཡ་པའི་ངའི་མིང་ནས་ཅིག་བརྗོད་པའམ་ངའི་མིང་ཐོས་པའམ་དེ་འདྲ་དེ་འདྲ་གི་ཐོག་ནས་ཡང་ཨ་ནི་ཅིག་ནད་ཀྱི་སྡུག་བསྔལ་སེལ་ཡ་དང་ཨ་ནི་དེ་ལ་སོགས་པའི་བར་ཆད་སེལ་ཡ་ལ་སོགས་པ་དེ་འདྲ་ཡོང་བ་ཤོག་གསུངས་བྱས་ཐུགས་སྨོན་བདེན་ཚིག་མཛད་བསྡད་པ། ལྷག་པར་དུ་ཨ་ནི་འཛམ་བུ་གླིང་འདིའི་ནང་གི་སྲོག་ཆགས་ད་ཅིག་འདྲ་མི་འདྲ་མང་པོ་ཅིག་ཡོད་བསྡད་པ་དེ་ཚོའི་གི་ཅིག་དཀའ་ངལ་སེལ་ཡ་ཐོག་ལ་ཡ་ཐུགས་སྨོན་བདེན་ཚིག་མཛད་བསྡད་པ་དེ་འདྲ་དེ་འདྲ་ཡོད་རེད། བྱས་བྱས་ད་སྤྱིར་བཏང་གི་སངས་རྒྱས་ཕྱོགས་བཅུའི་སངས་རྒྱས་སྣ་ཚོགས་པ་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་བདེ་བར་གཤེགས་པ་བདུན་པོ་དེ་དམིགས་བསལ་གྱི་ཨ་ནི་སྔོན་སློབ་པ་ལམ་གྱི་གནས་སྐབས་ལ་བྱང་ཆུབ་སེམས་དཔའི་མཛད་པ་མཛད་པའི་ཐུགས་སྨོན་བདེན་ཚིག་དམིགས་བསལ་ཅིག་ཡོད་རེད། དེ་ཡིན་ཙང་དེ་ཚོ་ལ་གསོལ་བ་བཏབ་བྱས་དེ་བྱས་ན་ཡག་པོ་ཡོད་རེད་བྱས་བྱས་དེ་བཞིན་གཤེགས་པས་གསུངས་འདུག་ཨང་། དེ་གསུངས་པའི་སྐབས་ལ་ཡ་ཨ་ནི་དེ་བཞིན་གཤེགས་པའི་བདག་ཅག་སྟོན་པ་ཤཱཀྱ་ཐུབ་པས་ཐུགས་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་དེ་མ་ཐག་ཏུ་རྦད་འོད་ཟེར་གྱི་སྐུ་གོ་གནང་བྱས་ང་རང་ཚོ་ད། དེ་ཚོ་དངོས་གནས་ལྟོ་ཆོས་གྲོགས་པོར་སྔོན་མ་ངས་འདི་ག་ཅིག་ཞུས་པ་ཡིན་བསམ་གི། དཔེར་ན་ད་ལྟ་ང་རང་ཚོའི་ནང་པའི་གཞུང་འདི་ཚོ་ལོ་2500འི་གོང་ནས་ད་བྱུང་ཡོང་གི་ཡོད་རེད། ད་ཡང་དེ་ནས་ཕར་ཅིག་ཀྱོག་ཅིག་ཞུ་དགོས་པ་རེད་ད། ལོ་2500འི་གོང་ནས་བྱུང་བསྡད་པ་ཅིག་རེད། ད་ཚན་རིག་ཟེར་ཡ་དེ་ནི་ལོ་བརྒྱ་ཕྲག་ཁ་ཤས་ནས་དར་ཡོང་པ་ཅིག་གི་ད་གསར་པ་ཅིག་རེད། རིག་གསར་ཅིག་རེད། རེད་དེ་ལོ་2500འི་གོང་ནས་དཔེར་ན། བཀའ་འགྱུར་ནང་ལ་ཡང་གསུངས་བསྡད་པ་དེ་ནང་ལ་ཡང་མར་གསུངས་ཡོང་དུས། དཔེར་ན། སྨན་གྱི་བླ་བདེ་བར་གཤེགས་པ་བདུན་པོ་དེ་གས་དེ་ག་འདྲའི་ག་འདྲའི་ཅིག་ས་ཆ་ནས་ཡོད་རེད་ཅེས་ཀྱི་ས་ཆའི་ཐག་རིང་ཐུང་བཀའ་མོལ་གསུངས་པའི་སྐབས་ལ་ཡ་ཨ་ནི། གངྒཱའི་ཀླུང་གི་བྱེ་མ་སྙེད། གངྒཱའི་ཀླུང་གི་བྱེ་མ་སྙེད་ཟེར་ད་དཔེ་ཆའི་ནང་འདུག་སེ་ཡོང་གི་རེད། གངྒཱའི་ཀླུང་གི་བྱེ་མ་སྙེད་ཟེར་ཡ་དེ་ད་དཔེར་ན་ང་རང་ཚོ་འདྲ་ཅིག་དེང་སང་འདྲ་ཅིག་འདྲ་བ་ཡིན་ན། ད་ལྟ་ཉི་མའི་འོད་ཚད་ཟེར་ཅིག་འདུག་ཨང་། འོ་ཉི་མའི་འོད་ཟེར་ཟེར་དེ་འདྲ་བོ་ཞིག་ར་རེད། ཉི་མའི་འོད་ཀྱི་མགྱོགས་ཚད་དེ་ཨ་ནི་ག་ས་ལའིཊ་སི་པིཌ་ཟེར་ཅིག་འདུག་བ། འོ་དེའི་སྐད་ཆ་ཟེར་གྱི་རེད། འོ་ད་གང་ལྟར་ཆུ་མོ་གངྒཱའི་གི་ཡུལ་རི་བོ་གངས་ཏི་སེ་ནས་རྒྱ་མཚོ་ལ་ཐུག་གི་བར་གྱི་ཨ་ནི་བྱེ་མའི་ཆུ་མོ་གངྒཱའི་ད་རྒྱུག་ས་གི་བྱེ་མ་དེ་གི་གྲངས་དང་མཉམ་པའི་འཇིག་རྟེན་གྱི་ཁམས་གཅིག་གཉིས་གསུམ། འོ་དེའི་གྲངས་དང་མཉམ་པའི་གི་ཨ་ནི་འཇིག་རྟེན་གྱི་ཅིག་ད་ཐག་རིང་ཚོད་དེ་འདྲའི་ཅིག་གི་ཨ་ནི་ཕྱི་ལོགས་ལ་ཨ་ནི་ཚར་གཅིག་ཨ་ནི་ཡང་དེ་འདྲའི་གི་ཚར་གཉིས་བསྡད་ས། དེ་འདྲའི་གི་ཚར་གསུམ་བསྡད་ས། འོ་དེ་འདྲ་བྱེད་ཅིག་ད་དངོས་གནས་དྲང་གནས་བྱས་པ་ཡིན་ན་དེང་སང་འདྲ་བོ་བྱས་པ་ཡིན་ན་ད་ཁྱོན་ནས་འཇིག་རྟེན་གྱི་ཁམས་འདི་ལ་ཡང་ཕལ་ཆེར་ད་སླེབས་ཐུབ་ཡ་མེད་པ་ཅིག་གི་དེ་འདྲའི་གི་ཐག་རིང་པོ་ཡིན་པ་རེད། རེད་དེ། ཨ་ནི་ད་ལྟ་ང་རང་ཚོ་གི་ཚན་རིག་ནང་ནས་བཤད་པ་ཡིན་ན་མགྱོགས་ཤོས་དེ་ད་ལྟའི་འོད་ཀྱི་མགྱོགས་ཚད་དེ་རེད་ཟེར་བྱས་ལབ་ཀྱི་ཡོད་རེད། ད་གང་ལྟར་ཉི་མ་ནས་འདིའི་བར་དུ་སྐར་མ་8་རེ་གཅིག་གི་ནང་ནས་ཉི་མའི་འོད་ཟེར་དེ་འདིར་འཛམ་གླིང་ལ་ཕོག་གི་ཡོད་ཟེར་དེ་འདྲ་ཁོ་རང་ཚོས་ཟེར་གྱི་ཡོད་རེད། རེད་དེ་ང་རང་ཚོ་ནང་པའི་གཞུང་ནས་མར་བཤད་ཡོང་དུས། འོ་ད་འཇིག་རྟེན་གྱི་ཁམས་ཟེར་མཁན་དེ་དེ་འདྲའི་གི་གྲངས་ལས་འདས་པའི་གི་ཆུ་མོ་གངྒཱའི་རྡུལ་ཕྲན་གྱི་གྲངས་ལས་འདས་པའི་གི་ཨ་ནི་ས་ཕྱོགས་ནས་འཇིག་རྟེན་གྱི་ཁམས་ཡོད་བསྡད་པ་དེ་འདྲ་ཅིག་མར་གསུངས་ཡོང་དུས། དེང་སང་གི་ཅིག་སྐར་ཚོགས་ཅིག་ཅིག་ཅིག་ཟེར་ཁོ་རང་ཚོ་ཆེ་ཤེལ་གྱི་ཐོག་ནས་མཐོང་བསྡད་པ་དེ་ཚོ་རྦད་དེ་སླ་པོ་སླ་རྐྱང་ཡིན་པ་ཅིག་དེ་ལས་ཀྱང་ཨ་ནི་ཚོད་དཔག་རིང་བ་ཅིག་གིས་མང་པོ་ཅིག་གསུང་གི་ཡོད་པ། མགྱོགས་ཚད་དེ་ཡང་ཉི་མའི་འོད་ཀྱི་མགྱོགས་ཚད་དེ་མ་ཡིན་པ་དེ་ལས་མགྱོགས་པ་ཅིག་ཡིད་ལྟར་མགྱོགས་ཆེན་གྲངས་དུ་མི་བཟད་པ། གདུག་པ་འདུལ་མཛད་ནག་པོའི་ཕྱོགས་རྣམས་ཀྱི་ཟེར་ནས་ཡིད་ལྟར་མགྱོགས་པ། ཡིད་ལྟར་མགྱོགས་པ་ཟེར་མཁན་དེ་ཉི་མའི་འོད་ཟེར་ལས་མགྱོགས་པ་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་དེ་བཞིན་གཤེགས་པའི་ཐུགས་ཏིང་ངེ་འཛིན་ལ་མཉམ་པར་བཞག་པའི་སྐད་ཅིག་དེ་ཉིད་ལ་སྨན་གྱི་བླ་བདེ་བར་གཤེགས་པ་འཁོར་དང་བཅས་པ་ཡངས་པ་ཅན་ལ་ཡང་ཚུར་གདན་འཛོམས་པ་ཡིན་པ་རེད། འོ་ད་ལྟ་ང་རང་ཚོ་གི་ཉི་མའི་འོད་ཀྱི་མགྱོགས་ཚད་སོགས་ཅིག་དེ་འདྲ་ཡིན་ན་ཆིབས་བསྒྱུར་གནང་ཐུབ་ཡག་ཁོ་རང་མེད་པ་ཅིག་རེད། འོ་དེ་ཚོ་ཅིག་ག་རེ་ཟེར་དགོས་རེད། ཁྱད་མཚར་པོ་འདུག་བ། དཔེ་དངོས་གནས་ཚན་རིག་གི་བསམ་བློའི་ཡུལ་ལས་ཚད་ལས་འདས་པའི་གི་དངོས་གནས་ངོ་མཚར་ཆེན་པོའི་ཅིག་གཞུང་ཞིག་འདུག་བ། གོ་འདུག་འདུག་སེ་བསྡུར་ཡག་འདུག་བ། འོ་དེ་བྱས་བྱས་ཨ་ནི་སྨན་གྱི་བླ་བདེ་བར་གཤེགས་པ་བདུན་པོ་དེ་ཡངས་པ་ཅན་ལ་ཚུར་འཛོམས་གནང་། ཨ་ནི་འཛོམས་གནང་པའི་སྐབས་ལ་ཡང་ཨ་ནི་སྨན་གྱི་བླ་བདེ་བར་གཤེགས་པ་བདུན་པོ་དེ་ཨ་ནི་རྦད་དེ་མ་འོངས་པ་ལ་ཡང་ང་རང་ཚོ་སྙིགས་མའི་དུས་འདི་འདྲ་འདི་འདྲ་ཅིག་གི་སྐབས་ལ་ཡང་ཨ་ནི་དཀའ་ངལ་སེལ་ཡ་འདི་འདྲ་ཅིག་གི་ཐོག་ལ་ཡང་ཨ་ནི་ཆོ་གའི་རིམ་པ་འདི་འདྲ་ཅིག་འདོན་དགོས་ཀྱི་རེད། སྔགས་འདི་འདྲ་ཞིག་འདོན་དགོས་ཀྱི་རེད་གསུངས་པ་དེ་གི་དེ་ཚང་མ་ལ་ཨ་ནི་བྱང་ཆུབ་སེམས་དཔའ་སྐྱབས་འགྲོ་གི་འདུག་སེ་ཕྱག་ཏུ་བསྐྱོད་བྱས་འདུག་སེ་བསྣམས་འདུག་བ། འོ་འཇམ་དཔལ་དབྱངས་ཀྱིས་གསོལ་བ་བཏབ། དེ་བཞིན་གཤེགས་པའི་ཐུགས་དགོངས་པའི་ཐོག་ནས་སྨན་གྱི་བླ་བདེ་བར་གཤེགས་པ་བདུན་པོ་དེ་འཛམ་བུ་གླིང་ལ་ཚུར་ཆིབས་བསྒྱུར་གནང་། ཨ་ནི་དེ་རྣམས་ཀྱིས་གསུང་གཅིག་ཉིད་དུ་བཻ་ཌཱུརྱ་འོད་ཅེས་བྱ་བའི་གཟུངས་དེ་མར་གསུངས་བྱས། དེ་ཚོ་ཆོ་ག་ཡོངས་སུ་རྫོགས་པ་དེ་སྐྱབས་འགྲོ་གི་འདུག་སེ་ཕྱོགས་སྒྲིག་མཛད། འོ་དེ་འདྲ་དེ་འདྲས་བྱས་བྱས་ད་དངོས་གནས་འདྲ་ཞིང་འདྲ་བ་ཡིན་ན་བྱང་ཆུབ་སེམས་དཔའ་འཇམ་དཔལ་དབྱངས་དེ་དང་སྐྱབས་འགྲོ་གཉིས་པོ་དེ་ད་ལྟའི་ང་རང་ཚོ་གི་འཛམ་བུ་གླིང་འདིའི་ཐོག་ལ་ཡ་དཔེ་དངོས་གནས་ཀྱི་གལ་འགངས་ཆེན་པོ་དང་བཀའ་དྲིན་ཆེན་པོ་འོ་དེ་འདྲ་ཅིག་ཡིན་པ་རེད། དེ་འདྲའི་གི་སྨན་བླའི་ཆོ་ག་འདི་ལྟ་བུ་ཅིག་བྱུང་ཡ་དེ་ཁོང་རྣམ་གཉིས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་པ་ཅིག་ཡིན་པ་རེད། ད་དེ་ཐོག་མའི་ཆུ་མགོ་གངས་ལ་ཐུག་པའི་བྱུང་ཚུལ་གྱི་ཐོག་ནས་བྱས་ན་དེ་འདྲ་ཅིག་ཡིན་པ་རེད། ད་དེའི་ཕན་ཡོན་དེ་དེའི་ཞོར་དུ་ཞུས་པ་ཡིན་ན། སྤྱིར་བཏང་ཨ་ནི་མི་ཚོ་ཚང་མ་ལོ་ད་བདེ་བ་ཅན་ལ་སྐྱེ་ཡ་ཟེར་རྒྱུ་དེ་འདྲའི་གི་སྨོན་ལམ་ཞེ་པོ་བརྒྱབ་བསྡད་ཡ་ཅིག་ད་བདེ་བ་ཅན་ཟེར་མཁན་དེ་ལ་ལུང་པ་དེ་ལ་སྐྱེས་པ་ཙམ་གྱིས་ཨ་ནི་སྡུག་བསྔལ་གྱི་སྒྲ་དེ་ཕར་ཞོག་བཏང་སྙོམས་ཀྱི་སྒྲ་ཙམ་ཡང་མེད་པ་དཔེ་བདེ་བ་འབའ་ཞིག་གི་ཡུལ་ལུང་པ་འོ་དེ་འདྲས་ཅིག་རེད། དེ་ཡང་ཨ་ནི་དེ་བཞིན་གཤེགས་པ་འོད་དཔག་མེད་ཀྱིས་སྔོན་སློབ་པ་ལམ་གྱི་གནས་སྐབས་ཀྱི་ཐུགས་སྨོན་བདེན་ཚིག་མཛད་པ་ཅིག་རེད། བྱས་བྱས་ཨ་ནི་བདེ་ཆེན་གྱི་བདེ་བ་ཅན་གྱི་ཞིང་བཀོད་ཀྱི་ཡོན་ཏན་བཤད་ཡོང་དུས་ཨ་ནི་སྡུག་བསྔལ་ལྟ་ཞོག་བཏང་སྙོམས་ཀྱི་སྒྲ་ཙམ་ཡང་མེད་པ་ཡིན་བྱས་བྱས་དེ་འདྲ་གསུང་གི་འདུག་བ། འོ་དེ་འདྲ་བའི་བདེ་བ་ཅན་དུ་སྨོན་ལམ་སྐྱེ་བ་ལ། སྨོན་ལམ་བཏབ་ནས་སྐྱེ་ཡ་བྱས་པ་ལ། རྒྱལ་བ་འོད་དཔག་མེད་ལ་གསོལ་བ་བཏབ་པ་ལས་ཀྱང་ཨ་ནི་སྨན་གྱི་བླ་བདེ་བར་གཤེགས་པ་བདུན་པོ་དེ་ལ་ཡང་གསོལ་བ་བཏབ་པ་ཡིན་ན་འགྲུབ་ཐག་ཉེ་བ་ཡོད། ཅིག་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡ་ལ་འགྲུབ་ཐག་ཉེ་བ་ཡོད་གསུངས་ཏེ་སྔོན་གྱི་སྐྱེས་བུ་དམ་པ་དེ་འདྲས་ཀྱི་ཨ་ནི་གསུང་བཤད་ཀྱི་ནང་ལ་ཡོང་གི་འདུག་བ། སྔོན་གྱི་སྐྱེས་བུ་དམ་པ་དེ་འདྲས་ཀྱི་གསུང་བཤད་ནང་ལ་ཡོང་གི་འདུག་ད་དེ་ཙམ་དུ་མ་ཟད་པའི་ཨ་ནི་དེ་བཞིན་གཤེགས་པ་རྣམས་ཀྱི་ཨ་ནི་གཟུངས་ཀྱི་མཚན་སྔགས་ཨ་ནི་བྱིན་གྱིས་བརླབས་པའི་ནུས་མཐུ་དཔག་ཏུ་མེད་པ་ཡོད་རེད་དེ། ཨ་ནི་སེམས་ཅན་གྱི་བྱེད་སྤྱོད་སྣ་ཚོགས་ཀྱི་ཐོག་ནས་མར་འདུག་བསྐལ་པ་མར་འདུག་འགྲིབ་བྱས་འགྲིབ་བྱས་ཡོང་དུས་གཟུངས་ཀྱི་བྱིན་མཐུ་ཡང་ཨ་ནི་མར་དམན་རུ་དམན་རུ་ནུས་པ་ཆུང་རུ་ཆུང་རུ་དེ་འདྲའི་འགྲོ་ཡ་ཅིག་སྤྱིར་བཏང་འགྲོ་སྟངས་བཟོ་ཅིག་རེད། རེད་དེ། དཔེར་ན་ང་རང་ཚོ་ད་སྐབས་སུ་བབ་པ་འདྲ་བོ་བྱས་ན་ད་ལྟ་སྨན་བླ་རེད། སྤྱིར་བཏང་སྔགས་བླ་མེད་འདྲ་བོ་ཅིག་ལ་ཆ་བཞག་ན་བདེ་མཆོག་རེད། འོ་དེ་འདྲས་དེ་འདྲས་ཀྱི་ཡང་ཐུགས་སྨོན་བདེན་ཚིག་ཐུན་མོང་མ་ཡིན་པའི་ཐོག་ནས་བསྐལ་པ་སྙིགས་མ་དང་དུས་ཚོད་སྙིགས་མ་ཇི་ཙམ་ཆེ་བ་དེའི་ཚོད་ཀྱིས་ཨ་ནི་ཁོང་གི་ཨ་ནི་གཟུངས་སྔགས་ཀྱི་བྱིན་མཐུ་ཨ་ནི་ནུས་སྟོབས་ཤུགས་ཆེ་རུ་ཆེ་རུ་འགྲོ་ཡ་དེ་ཐུན་མོང་མ་ཡིན་པའི་ཨ་ནི་སྨན་བླའི་ཁྱད་ཆོས་ཡིན། དེ་འདྲས་གསུང་གི་འདུག་བ། ནམ་རྒྱུན་ཡིན་ན་བདེ་མཆོག་ཡིན་ན་བདེ་མཆོག་གི་ཁྱད་ཆོས་ཡིན། དེ་འདྲས་གསུང་གི་འདུག་བ། འོ་དེ་འདྲས་ཀྱི་ཁྱད་ཆོས་གསུང་གི་རེད། འོ་དེ་ཡིན་དུས་ ང་རང་ཚོ་གི་ད་ལྟའི་དུས་ཚོད་འདི་ལ་ཡ་འོ་དེ་འདྲ་བའི་གི་སྨན་བླ་བདེ་གཤེགས་བདུན་པོ་དེ་ཨེ་ནི་ཡངས་པ་ཅན་ལ་གདན་འཛོམས་ནས་ཨེ་ནི་འདི་འདྲའི་གི་ཅིག་ཆོ་གའི་སྦྱོར་བ་ཨེ་ནི་སྐྱབས་འགྲོ་གི་འདུག་སེ་ཅིག་ལྗགས་རྩོམ་མཛད་བཞག་པ་འོ་ཕྱོགས་སྒྲིག་མཛད་བཞག་པ་དེའི་ཆོ་ག་དེ་ད་ལྟ་ང་རང་ཚོ་དུས་ཚོད་འདི་ལ་ཡ་གསོལ་བ་བཏབ་ཀྱི་ཡིན་ན་དེ་བཞིན་གཤེགས་པའི་གཟུངས་སྔགས་གཞན་དག་བཟླས་པ་ལས་ཀྱང་ཨེ་ནི་ནུས་མཐུ་ཟབ་རུ་འགྲོ་གི་ཡོད་པ་གཅིག་གི་ཁྱད་ཆོས་གཅིག་དེ་ད་གལ་འགངས་ཆེན་པོ་གཅིག་ད་བརྩི་ཡ་གཅིག་ཡིན་པ་རེད། ད་དེ་ནས་བོད་གངས་ཅན་གྱི་ལྗོངས་ལ་ཡ་ཨེ་ནི་སྨན་བླ་དེ་ད་ནད་ན་ཚ་སེལ་ཡ་གཅིག་པོ་ཐོག་ནས་དཔེར་ན་ང་རང་ཚོ་ཚེ་རིང་པོ་ཡོང་བ་དོན་དག་ལ་སྒྲོལ་དཀར་དང་ཚེ་དཔག་མེད་ལ་གསོལ་བ་བཏབ་པའི་བཟོ་འདྲ་ཅིག་དེ་འདྲའི་རྐྱང་པ་ཅིག་རེད་པས། ནད་ན་ཚ་སེལ་ཡ་གཅིག་པོ་གཅིག་གི་དོན་དག་ལ་ཡ་སངས་རྒྱས་སྨན་བླ་ལ་གསོལ་བ་བཏབ་པ་ཅིག་དང་དེ་འདྲ་ཅིག་རེད་པས་ཟེར་ན་དེ་འདྲ་རང་མིན་པ་འདྲ་ཤག་ད་དེ་དངོས་གནས་དྲང་གནས་ཧ་ལས་པ་རེད། ད་ལྟ་རྒྱལ་མཆོག་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོས་ཨ་ནི་ད་མི་སྨན་བླའི་མདོ་ཆོག་ཡིད་བཞིན་དབང་རྒྱལ་ལྗགས་རྩོམ་མཛད་པ་རེད། ང་རང་ཚོ་དེང་སང་ད་སྨན་བླའི་མདོ་ཆོག་ཡིད་བཞིན་དབང་རྒྱལ་ཕྱག་དཔེ་དཔེ་ཐུང་དྲན་གྱི་འདུག་ཨང་། ད་ཁོ་ད་གྲོང་ཆོག་རྒྱུ་ཡ་གཙོ་བོར་བྱས་ཏེ་བསྒྲིགས་བཞག་འདུག་ཨ། རྒྱལ་མཆོག་ལྔ་པ་ཆེན་པོས་ལྗགས་རྩོམ་གནང་བཞག་པའི་ཡིག་ཆུང་ཡོངས་སུ་རྫོགས་པ་དེ་ག་དེ་ཕར་བཀོག་ཨ་ནི་ད་ཆོ་གའི་འདོན་ཡག་གི་ད་ཞལ་འདོན་གསུང་ཡག་རྐྱང་པ་དེ་ཁོ་པའི་ཕྱོགས་སྒྲིག་བྱས་བྱས་ཡར་བསྒྲིགས་བྱས་ཨ་ནི་སྨན་བླའི་མདོ་ཆོག་ཡིད་བཞིན་དབང་རྒྱལ་ཟེར་བྱས་བྱས་དེང་སང་དཔེ་ཐུང་ཅིག་ཡོང་གི་འདུག་བ། ཤོག་གུ་80་གྲངས། ད་དོན་དངོས་བྱས་བྱས་གསུང་འབུམ་ནང་ལ་མཇལ་བ་ཡིན་ན་དེ་འདྲའི་གི་འདོན་ཆ་དེ་གཅིག་པོ་མ་ཡིན་པ་ད་ད་གིན་ཞུས་པ་ནང་བཞིན་གྱི་ཅིག་ཆུ་མགོ་གངས་ལ་ཐུག་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་མར་བྱས་པའི་ལོ་རྒྱུས་ཆ་ཚང་མདོར་བསྡུས་མདོར་བསྡུས་ཡོད་བསྡད་པ། བྱེ་བྲག་ཏུ་བོད་གངས་ཅན་གྱི་ལྗོངས་ལ་ཡ་འདི་ག་འདྲ་ག་འདྲ་དར་བ་ཡིན་མིན་ལོ་རྒྱུས་གསལ་པོ་བྱས་ནས་ཡོད་བསྡད་པ། དེ་ཙམ་དུ་མ་ཟད་པའི་ཨེ་ནི་སྨན་གྱི་བླ་བདེ་བར་གཤེགས་པའི་དཀྱིལ་འཁོར་གྱི་ལྷ་ཚོགས་ཀྱི་ལྷ་དེ་གྱད་དེ་ཤར་དང་ནུབ་དང་ཨེ་ནི་ག་བ་ག་བ་བཞུགས་ཡོད་པ། ཕྱག་མཚན་གྱི་རིམ་པ་ག་འདྲ་ག་འདྲ་ཡོད་པ་ཡོངས་སུ་རྫོགས་པ་གསལ་པོ་ཞེ་པོ་ཅིག་ཨེ་ནི་ད་ལྗགས་བཀོད་གནང་བྱས་ཡིག་ཆུང་གི་ནང་ལ་ཡ་འདུག་སེ་ཅིག་བཀོད་བྱས་འདུག་སེ་འདུག་བ། དཔེ་མི་སྲིད་པ་ཧ་ལས་པ་རེད་ཤག་འོ་དེ་གཞི་བཞག་བྱས་བྱས་ཨེ་ནི་ཞུས་པ་ཡིན་ན། ད་དུས་རབས་བདུན་པ་བརྒྱད་པ་ད་དུས་རབས་བརྒྱད་པའི་ཟུར་ཅིག་ཆགས་ཀྱི་རེད་བ། ཨ་ནི་མཁན་སློབ་ཆོས་གསུམ་གདན་འཛོམས་པའི་ཁ་ཐུག་དེ་རེད། ཨ་ནི་མཁན་ཆེན་བྱང་ཆུབ་སེམས་དཔའ་ཤཱནྟ་རཀྵི་ཏ། མཁན་ཆེན་བོ་དྷི་ས་ཏྭ། ཨ་ནི་མི་མངའ་བདག་ཚངས་པ་ལྷ་ཡི་མེ་ཏོག་ཨ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་འདུག་སེ་བྱས་གདན་འདྲེན་ཞུས་གནང་། ད་དགོངས་པ་སྨིན་པོ་ཞེ་པོ་ཅིག་རེད་དེ། ཨ་ནི་ཁོང་རྦད་དེ་ཐུགས་བསྐྱེད་དམ་བཅའ་ཞེ་པོ་ཅིག་ཐུན་མོང་མ་ཡིན་པའི་ལས་འབྲེལ་ཅིག་ཡོད་པའི་ཐོག་ནས་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་ཆིབས་བསྒྱུར་གནང་། ཆིབས་བསྒྱུར་གནང་པའི་ཁ་ཐུག་དེ་ལ་ཡ་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་དེ་ཨ་ནི་ཅིག་ད་མི་ཉམས་པ་དང་གོང་འཕེལ་ཡོང་ཡ་དང་དེ་འདྲའི་ཅིག་གི་དོན་དག་ལ་ཡ་ཆེད་དུ་གཉེར་ནས་ཨ་ནི་སྨན་བླའི་གི་ད་ལྟ་འདི་ཆོ་ག་དེ་ད་དབང་དང་ལུང་དང་ཆོ་ག་ཅིག་ཡང་ལྗགས་རྩོམ་མཛད། དབང་ལུང་གི་མན་ངག་གི་རིམ་པ་དེ་ཡང་ཨ་ནི་དེ་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་མར་གནང་བྱས་དེ་ནས་མར་འདུག་སེ་བྱས་བརྒྱུད་བསྡད་པ་ཅིག་རེད་འདུག་ཨང་། དེ་ད་འགོ་དང་པོ་ཚུགས་ས་དེ་ཞུས་པ་ཡིན་ན་ད། མཁན་ཆེན་བོ་དྷི་ས་ཏྭ་ནས་ཨ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ནས་མར་འདུག་སེ་བྱས་བྱས་མར་བརྒྱུད་པ་ཅིག་ད་རྒྱལ་པོ་རིམ་བྱོན་ནས་མར་བརྒྱུད་བསྡད་པ་ཅིག་ད་དེའི་སྐབས་དེ་ལ་འདི་འདྲ་གསུང་གི་འདུག་བ། རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་ཡ་ཨ་ནི་དེ་འདྲས་ཀྱི་ཨ་ནི་སྨན་བླའི་ཆོ་ག་དེ་ད་དབང་དང་ཆོ་ག་དང་བཅས་པ་ཆ་ཚང་ཅིག་མར་གནང་ཚར་བའི་སྐབས་དེ་ནས་ཨ་ནི་རྒྱལ་པོའི་ཐུགས་དམ་གྱི་གཙོ་བོ་དེ་ཨ་ནི་སྨན་བླའི་ཆོ་ག་དེ་གནང་། སྨན་བླའི་ཆོ་ག་དེ་ཐུགས་དམ་གྱི་གཙོ་བོ་ལ་གནང་བྱས་པ་དེ་འདྲས་ཡིན་དུས་ཨ་ནི། ཆོ་ག་འདི་ཨ་ནི་དུས་རྒྱུན་ལྡན་ནས་ཚེས་པ་8་8་8་ལ་མ་ཆག་པ་བྱས་བྱས་དེ་འདྲའི་རིམ་པ་དེ་གནང་པའི་མཐུ་ལ་བརྟེན་ནས། ཆོ་ག་འདི་མ་ཆག་པའི་མཐུས་ད་ངས་ད་ལྟ་འདི་ལུང་འདྲེན་ཞུ་བར་ད། རྒྱལ་མཆོག་ལྔ་པ་ཆེན་པོའི་གསུང་འདི། སྨན་བླའི་མདོ་ཆོག་ཡིད་བཞིན་དབང་རྒྱལ་གྱི་ལུང་འདྲེན་ཞུ་བར་ད། ཆོ་ག་འདི་མ་ཆག་པའི་མཐུས་རྒྱལ་པོ་སྐུ་ཚེ་རིང་། མངའ་ཐང་མཐོ་ཞིང་འཇམ། བོད་དང་བོད་ཆེན་པོའི་རྒྱལ་ཁབ་དར་ཞིང་ལོ་ཕྱུགས་ལེགས། མི་ཕྱུགས་ལ་ནད་མེད་ཅིང་དམ་པའི་ཆོས་དར་ཞིང་རྒྱས། དེ་ཡི་དུས་ན་བོད་ཀྱི་བདེ་སྐྱིད་སུམ་ཅུ་རྩ་གསུམ་གྱི་ལྷ་དང་མཉམ་ཟེར། འོ་སྐབས་དེ་དུས་དེ་འདྲའི་ནི་ད་ཅིག་བདེ་ཞིང་སྐྱིད་པའི་རྫོགས་ལྡན་གྱི་དུས་ཅིག་ད་བྱུང་འདུག་ཨང་། འོ་དེ་ཡི་གཙོ་བོ་མཐུ་ཅིག་ནུས་མཐུ་ཅིག་ཨ་ནི་སྨན་བླའི་ཆོ་ག་དེ་ཚུགས་གནང་བ་དེ་ལ་བརྟེན་ནས་ཨ་ནི་བྱུང་བསྡད་པ་ཅིག་ད་ཁུངས་གཏུགས་ས་རེད། ད་དེ་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་ནས་མར་བྱས་བྱས་ཨ་ནི་གཞི་ནས་རྒྱལ་པོ་རིམ་བྱོན་ནས་མར་འདུག་སེ་མར་གནང་། ད་རྒྱལ་པོ་རིམ་བྱོན་ནས་མར་ཡོང་དུས་ད་རྒྱལ་པོ་ཁྲི་རལ་ནས་མར་བྱས་བྱས་ཨ་ནི་རྒྱལ་པོ་གླང་དར་མའི་སྐབས་དེ་ལ་ཡང་བསྟན་པ་ལ་གོད་ཆག་ཆེན་པོ་ཅིག་བྱུང་དགོས་རེད་པ། བསྟན་པ་ལ་གོད་ཆག་ཆེན་པོ་ཅིག་བྱུང་ཡོང་དུས་རྒྱལ་པོ་ཨ་ནི་ད་ལྟ་ཁྲི་རལ་གྱི་སྲས་ཕལ་ཆེར་འོད་སྲུང་ཡིན་པ་རེད། འོད་སྲུང་ཨ་ནི་སྐུ་ན་ཕྲ་ཤོས་ཅིག་གི་སྐབས་ལ་ཡ་ཨ་ནི་ད་བསྟན་པ་དེ་ཉམས་ཚར་བ་ཡིན་ཙང་ཨ་ནི་སྔར་གྱི་ཨ་ནི་རྒྱལ་པོ་གོང་རིམ་གྱི་ཐུགས་དམ་གྱི་རྟེན་གྱི་ཨ་ནི་དངུལ་གྱི་སྒྲོམ་བུའི་ནང་ལ་ཡོད་བསྡད་པ། ད་དངུལ་གྱི་སྒམ་ཆུང་ནང་ལ་ཡོད་བསྡད་པ་བྱས། གང་ལྟར་སྙིང་པོ་སྨན་གྱི་མདོ་སྡེ་800་པ་དེ་དངུལ་ཤོག་གི་སྒང་ལ་ཨ་ནི་གསེར་དང་བཻ་ཌཱུརྱ་གི་འདུག་སེ་བྲིས་བཞག་པ་དེ་འདྲའི་གི་དཔེ་ཆ་པོ་ཏི་ཅིག་ད་བཟོས་གནང་འདུག་བ། སྙིང་པོ་སྨན་གྱི་མདོ་སྡེ་800་པ་ཟེར་མཁན་དེ་དཔེ་ཆ་མཐུག་པོ་ཟེར་མཁན་མི་འདུག་ཤོག་གུ་60་རེ་གྲངས་70་དོན་གྲངས་དེ་འདྲ་ཅིག་རེད། དཔེ་ཐུང་རེད་དེ། ད་ཁོ་རྦད་དེ་ གུས་ཞབས་དང་བརྩི་བཀུར་གྱི་ཆེད་དུ་ཨ་ནི་དངུལ་ཤོག་དང་དེ་འདྲའི་གི་ཐོག་ལ་ཡ་བཻ་ཌཱུརྱ་དང་གསེར་གྱི་བརྐོས་བྱས་འོ་འདུག་སེ་བྱས་བྱས་དངུལ་གྱི་སྒྲོམ་བུའི་ནང་ལ་བཞུགས་བསྡད་པ་དེ་ཨ་ནི་ཁོང་གིས་གཟིགས་བྱས་ད་འདི་ཨ་ནི་ག་རེ་རེད་ཟེར་བྱས་ཡིན་དུས། དེ་ཡུམ་དེ་གིས་ད་འདི་དངོས་གནས་བྱས་ན་ཨ་ནི་རྒྱལ་པོ་གོང་རིམ་གྱི་ཨ་ནི་ཐུགས་དམ་གྱི་གཙོ་བོ་དེ་རེད། ཨ་ནི་ད་འདི་ཨ་ནི་དེང་སང་གི་ཨ་ནི་འདི་རྒྱུན་དེ་ག་པར་ཡོད་རེད་ཟེར་བྱས་ཡིན་དུས་ད་ལྷ་ལུང་དཔལ་གྱི་རྡོ་རྗེ་ལ་མ་གཏོགས་གཞན་དག་ལ་ད་དཀའ་པོ་ཞེ་དྲག་རེད། ཨ་ནི་ལྷ་ལུང་དཔལ་གྱི་རྡོ་རྗེ་ད་དངོས་གནས་བྱས་ན་མི་བསད་པའི་དེ་འདྲ་ཅིག་རེད་དེ་ཁོང་གི་དགོངས་པ་ལ་ཡ་ད་གདམས་ངག་གཙོ་ཆེ་བ་རེད། ཨ་ནི་གདམས་ངག་ཉག་ཕྲ་བ་དེ་འདྲ་ཐུག་པའི་སྐབས་ལ་ཡ་ཨ་ནི་གདམས་ངག་གཙོ་ཆེ་བ་རེད་ཟེར་བྱས་བྱས་ཁོང་གིས་གདམས་ངག་གཙོ་ཆེ་བ་ལ་དགོངས་བྱས་ལྷ་ལུང་དཔལ་གྱི་རྡོ་རྗེ་སྐུ་མདུན་ནས་ཨ་ནི་གདམས་པ་དེ་གསན་བྱས། དེ་ནས་བཟུང་སྟེ་ཡང་བོད་ཀྱི་རྒྱལ་ཕྲན་སིལ་བུ་ཐོར་བའི་གི་རྒྱལ་པོ་རིམ་བྱོན་ནས་མར་འདུག་བྱས་བྱས་ཡང་དེ་སྨན་བླའི་ཆོ་ག་དེ་རྦད་དེ་ཉམས་བཞེས་གནང་ཐུགས་དམ་གྱི་གཙོ་བོ་བྱས། ད་དེ་ནས་མར་བྱས་བྱས་ཨ་ནི་ད་ལྟ་དངུལ་གྱི་སྒྲོམ་བུའི་ནང་ལ་ཡོད་པའི་གི་ཐུགས་དམ་གྱི་གཙོ་བོ་དེ་ཀིརྟི་ཉིན་མོ་མགོན་ཟེར་ཡ་དེའི་ཁ་ཐུག་དེ་ལ་ཡ་ཨ་ནི་དངུལ་གྱི་སྒྲོམ་བུ་ལ་ཡོད་པའི་ཐུགས་དམ་རྟེན་དེ་ལ་དྭགས་སྔོ་ལྗོངས་ལ་ཡར་བསྣམས་བྱས་འོ་འདུག་སེ་བྱས་བྱས་ཡར་མངའ་རིས་སྔོ་ལྗོངས་ལ་ཡར་བསྣམས་བྱས་འོ་འདུག་སེ་བྱས་རེད་འདུག་བ། མངའ་རིས་སྔོ་ལྗོངས་ལ་ཡར་བསྣམས་བྱས་འོ་འདུག་སེ་བྱས་ཡར་ཕེབས། ཨ་ནི་དེ་ནས་མར་བྱས་བྱས་ལྷ་བླ་མ་ཡེ་ཤེས་འོད་དང་དེ་ནས་མར་བྱས་བྱས་རྒྱལ་པོ་རིམ་བྱོན་གང་ལ་གང་འཚམ་ཅིག་བར་དུ་མར་ཕེབས་འདུག་བ། འོ་དེ་འདྲས་བྱས་བྱས་མདོ་དོན་སྙིང་པོ་ཨ་ནི་འདི་ནད་ན་ཚ་ད་ངས་དེ་འདྲས་ཀྱི་སྐད་ཆ་བྱ་བ་བྱེད་པའི་ཏོག་ཙམ་ཞུ་དགོས་པའི་དོན་དག་གཙོ་བོ་དེ་ག་རེ་བྱས་ནས་ཞུ་གི་ཡོད་ཞུས་པ་ཡིན་ན། ང་རང་ཚོའི་བློ་ལྷན་སྐྱེས་དེ་ལ་སྨན་བླ་ཟེར་ཡིན་དུས་ན་ཚ་སེལ་ཡ་གཙོ་བོ་གྲུབ་ཅིག་ད་དེ་འདྲས་རུབ་ཅིག་ན་བྱུང་ན་སྨན་བླ་དྲན་དགོས་རུབ་ཅིག་དེ་འདྲས་ཅིག་གི་ད་གནས་ཚུལ་ཅིག་ད་ཅིག་ད་ཨ་ནི་སྨན་དེ་གི་དེ་ལ་ཡ་ཅིག་ནུས་པ་ཆེ་ཙམ་ཡོང་བ་ཅིག་དེ་འདྲས་ཅིག་གི་ད་བསམ་བློ་ཆུང་ཆུང་ཅིག་མ་གཏོགས་འཁོར་གི་མི་འདུག་བ། ད་ང་རང་རུབ་ཅིག་ལས་འོ་དེ་འདྲས་མ་ཡིན་པ། དངོས་གནས་བསྟན་པ་ཆབ་སྲིད། བོད་གངས་ཅན་ལྗོངས་ཀྱི་བདེ་སྐྱིད་ཡོངས་སུ་རྫོགས་པའི་གནད་འགག་ཆེན་པོ་གཅིག་ཨ་ནི་སྨན་བླའི་ཆོ་ག་འདི་ལ་བརྟེན་ནས་འབྲེལ་ཆེན་པོ་ཡོད་བསྡད་པ་གཅིག་གི་རྒྱལ་པོ་གོང་རིམ་གྱི་ཐུགས་དམ་གྱི་གཙོ་བོ་དེ་འདྲས་གཅིག་ཡིན་པ་གཅིག་གི་གནས་ཚུལ་དེ་འདྲས་བྱུང་བཞག་བྱས་བྱས་ཨ་ནི་འདིའི་ལུང་འདྲེན་གྱི་ཐོག་ནས་ད་མདོར་བསྡུས་ཤིག་ཞུས་པའི་ཚུལ་ཁུལ་ཡིན། ད་དེ་ཡ་མཚན་པ་གཅིག་ལ་ཡ་དེ་འདུག་ཨང་། སྨན་བླའི་ཆོ་ག་འདི་བོད་གངས་ཅན་གྱི་ལྗོངས་ཙམ་དུ་མ་ཟད་པའི་དུས་རབས་དེ་ཙམ་ལ་ཉི་ཧོང་གི་ཡུལ་ལ་ཡང་ཨ་ནི་སྨན་བླའི་ཆོ་ག་དེ་བྱུང་འདུག་ཨང་། དུས་རབས་བདུན་པའི་ནང་བརྒྱད་པའི་ནང་དེ་འདྲས་ལ་ཡང་ཨ་ནི་ཉི་ཧོང་གི་ཡུལ་ལ་ཡང་སྨན་བླའི་ཆོ་ག་དེ་ད་སྨན་བླ་དར། སྨན་བླ་དར་བ་ཙམ་དུ་མ་ཟད་པའི་ཉི་ཧོང་གི་རྒྱལ་པོ་རིམ་བྱོན་གྱིས་ཡང་སྨན་བླ་དེ་ལ་ཡང་བརྩི་བཀུར་ཆེན་པོ་བྱེད། ད་ཁོ་རང་ཚོ་ཁྱད་པར་དེ་ག་རེ་འདུག་ཟེར་ན། ང་རང་ཚོའི་བོད་ལ་ཆ་བཞག་པ་ཡིན་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཆོས་མཁན་ཆེན་བོ་དྷི་ས་ཏྭས་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་གནང་། དེ་ནས་རྒྱལ་པོ་རིམ་བྱོན་གྱིས་པ་འདུག་སེ་དབང་རིམ་པ་བཞིན་དུ་མར་གནང་བྱས་རྒྱལ་པོ་གཅིག་ནས་རྒྱལ་པོ་གཅིག་ལ་མར་གནང་བྱས་དེའི་བར་མཚམས་དག་ལ་ཡ་ཨ་ནི་ལྷ་ལུང་དཔལ་གྱི་རྡོ་རྗེ་གཅིག་དེའི་བར་མཚམས་ལ་ཡ་ཕེབས་པ་མ་གཏོགས་གཅིག་རྒྱལ་པོ་གཅིག་གི་ཐུགས་དམ་ཉམས་བཞེས་གནང་ནས་དེའི་སྲས་རྒྱལ་པོ་དེ་ལ་མར་གནང་བྱས་རྒྱལ་པོ་རིམ་བྱོན་ནས་གཅིག་ལ་རྡོ་ལག་བརྒྱུད་བྱས་བྱས་མར་གནང་ཡ་གཅིག་བྱུང་འདུག་ཨང་། ད་དེ་ཉི་ཧོང་ལ་དེ་འདྲ་བྱུང་མི་འདུག་ད་རྒྱལ་པོ་གཅིག་གིས་རྒྱལ་པོ་གཅིག་ལ་མར་གནང་ཟེར་ཡ་དེ་མེད་པ་བྱས། དེ་རེད་མ་གཏོགས་གཅིག་གིས་རྒྱལ་པོ་རིམ་བྱོན་གྱི་ཐུགས་དམ་གྱི་གཙོ་བོ་གནང་ཡ་ཅིག་འོ་དེའི་ངོ་མཚར་ཆེན་པོ་ཅིག་དང་ཁྱད་མཚར་པོ་ཅིག་བས་གཞི་ནས་ཞིབ་འཇུག་བྱེད་དགོས་ཡ་ཅིག་འོ་དེ་འདྲས་ཅིག་རེད་དེ་ཤག་འོ་དེ་ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཙམ་དུ་མ་ཟད་པའི་ཅིག་ཐེག་པ་ཆེན་པོའི་བསྟན་པ་དར་ས་ཨ་ནི་ཉི་ཧོང་ལྟ་བུ་ལ་ཡ་དེ་འདྲས་འདུག་བྱས་བྱས་ངས་འདི་ཅིག་ཞུ་གི་ཡོད། ད་དེ་ནས་ད་དུས་ཕྱིས་ལ། ཨ་ནི་ད་བོད་དེ་རྒྱལ་ཕྲན་སིལ་བུ་ཐོར་ཨ་ནི་གང་བྱུང་མང་བྱུང་ཞེ་པོ་ཅིག་ཆགས། འོ་དེ་འདྲ་དེ་འདྲ་ཅིག་གི་ད་ཅིག་བྱས་ནས་ཡང་ག་འདྲས་བྱུང་འདུག་ཟེར་ན། འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་ལ་ཡང་ཅིག་རྡོག་རྡོག་རོབ་ཅིག་བྱུང་། ཡང་དེ་ནས་མར་མར་མར་བྱས་ནས་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ལ་ཡང་བོད་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོ་དབུ་བརྙེས་ནས་ཡང་ཅིག་སིལ་བུ་དེ་ཡ་རྡོག་རྡོག་ཅིག་བྱུང་། འོ་དེ་འདྲ་བྱུང་བ་རེད་བ། ད་དེ་ངས་རྒྱས་སྤྲོས་ཞུ་དགོས་མ་རེད་བ། འོ་དེ་ལ་ཡ། རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ལ་ཡ་ཡང་དམིགས་བསལ་ཁྱད་ཆོས་འདུག་ཨང་། དཔེར་ན་རྒྱལ་མཆོག་ལྔ་པ་ཆེན་པོའི་དག་སྣང་གསང་བ་ཨ་ནི་རྒྱ་ཆེན་25་ཞུ་ཡ་དེའི་ནང་ལ་ཡ། སྨན་གྱི་བླ་བདེ་བར་གཤེགས་པའི་ལྷ་ཚོགས་ལ་དཔེ་དེ་ཞལ་གཟིགས་དངོས་སུ་བྱུང་རྗེས་རྒྱལ་མཆོག་ལྔ་པ་ཆེན་པོ་ལ་ཡ། ཨ་ནི་གདམས་པ་དང་རྗེས་སུ་བསྟན་པ་ཆ་ཚང་ཅིག་མར་གནང་རྗེས་དེ་དག་སྣང་བྱུང་གནང་རྗེས་དེ་ནས་མར་བརྒྱུད་པའི་གི་ཨ་ནི་དབང་དང་གདམས་པ་དང་རྗེས་སུ་བསྟན་པ་དེ་ལ་ཡ། ཨ་ནི་དག་སྣང་25འི་ནང་ནས་ཨ་ནི་སངས་རྒྱས་སྨན་གྱི་བླ་བདེ་བར་གཤེགས་པ་ཅིག་ཡང་ཕེབས་ཀྱི་འདུག་བ། འོ་དེའི་ངོས་ནས་ང་ཚོའི་བསམ་བློའི་ནང་ལ་ཡ། ཅིག་ད་ལྟའི་ལོ་རྒྱུས་དེ་ཚོ་མར་འགྲེལ་ཡོང་དུས། དངོས་གནས་བོད་བསྟན་པ་ཆབ་སྲིད་དང་བོད་ཀྱི་ད་ཅིག་རྒྱལ་ཁབ་ཨ་ནི་རྦད་དེ་ཅིག་ད་ཁོང་གི་བདག་པོ་སྐྱོན་པའི་ཁ་ཐུག་དེ་ལ་ཨ་ནི་སངས་རྒྱས་སྨན་གྱི་བླ་བདེ་བར་གཤེགས་པ་དེ་དག་ཀྱང་ཞལ་གཟིགས་བྱས་གདམས་པ་དང་རྗེས་སུ་བསྟན་པ་གནང་བྱས་ཡང་དེ་ནས་ཡང་དངོས་གནས་དྲང་གནས་ཀྱི་ཅིག་ཡང་བོད་གངས་ཅན་ལྗོངས་འདི་རྦད་དེ་ཡང་སྲ་བརྟན་ཕུགས་འཕེར་ཡང་དེ་འདྲས་ཅིག་ཡང་གཞི་ནས་དབུ་བརྙེས་པ་ཅིག་དེ་ལ་ཡང་འབྲེལ་བ་དམ་ཟབ་ཡོད་པ་ཅིག་དེ་ནས་ཧ་གོ་ཡ་ཅིག་འདུག་བ། དེ་ཙམ་དུ་མ་ཟད་པའི་ཨ་ནི་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོས་ཨ་ནི་སྨན་བླའི་གི་ཆོ་ག་མདོ་ཆོག་ཡིད་བཞིན་དབང་རྒྱལ་དེ་ཆེད་དུ་གཉེར་ནས་ཐུགས་དམ་ཁ་ས་ལྗགས་རྩོམ་མཛད་བྱས་ལྗགས་རྩོམ་མཛད་བྱས་ཨ་ནི་དེའི་བླ་བརྒྱུད་གསོལ་འདེབས་ཀྱི་ཚིགས་བཅད་གཅིག་གི་ནང་ལ། གངས་ཅན་ཕན་བདེའི་དཔལ་འབྱོར་འབྱུང་བའི་སྒོ། སྨན་མཆོག་ཀུན་གྱིས་བསྒྲུབ་ཏུ་རུང་བའི་ལམ། ཆོས་རྒྱལ་ཐུགས་དམ་མདོ་སྡེའི་ཆོ་ག་འདི། འཛིན་སྐྱོང་སྤེལ་མཛད་རྣམས་ལ་ཕྱག་འཚལ་ལོ། གང་ལྟར་གངས་ཅན་ཕན་བདེ་གངས་ཅན་ལྗོངས་བོད་གངས་ཅན་གྱི་ལྗོངས་ཀྱི་ཕན་བདེ་མ་ལུས་པ་དང་། ཨ་ནི་ཅིག་བཀྲ་ཤིས་པ་དང་ཅིག་མངའ་ཐང་ལོངས་སྤྱོད་རྒྱས་པའི་དཔལ་འབྱོར་འབྱུང་བའི་སྒོ་ཡང་འདི་ཡིན་པ། ཨ་ནི་འདི་ལྟ་བུ་དེ་ནི་ཅིག་སྔགས་བླ་མེད་ཉམས་སུ་ལེན་མཁན་གྱིས་སྒྲུབ་ཆོག་གི་རེད་ལ། མདོ་ཕྱོགས་ཉམས་སུ་ལེན་མཁན་གཅིག་གིས་མདོ་རྐྱང་པ་ཉམས་སུ་ལེན་མཁན་གཅིག་གིས་སྒྲུབ་རུང་གི་རེད་ལ། རིགས་མཐོ་བ་རྒྱལ་པོས་ཀྱང་སྒྲུབ་རུང་གི་རེད་ལ། རིགས་དམན་པ་དམངས་རིགས་ཀྱིས་སྒྲུབ་རུང་གི་རེད། དེ་འདྲ་ཡིན་ཙང་བློ་གྲོས་དམན་མཆོག་དབང་པོ་རབ་འབྲིང་རིགས་མཐོ་དམན་གང་གིས་ཀྱང་ཨ་ནི་སྒྲུབ་ཏུ་རུང་བ་ཡིན་ཙང་དམན་མཆོག་ཀུན་གྱིས་སྒྲུབ་ཏུ་རུང་བའི་ལམ། ད་འདི་འདྲ་བ་དེ། ཆོས་རྒྱལ་ཐུགས་དམ་མདོ་སྡེའི་ཆོ་ག་དེ། ཆོས་ཀྱི་རྒྱལ་པོ་རིམ་བྱོན་གྱི་ཐུགས་དམ་གྱི་གཙོ་བོ་ཡིན་པ། ཐུགས་དམ་ཉམས་བཞེས་ཀྱི་གཙོ་བོ་ཕ་ནོར། ད་ཕ་ནོར་ཅིག་དཔེར་ན། ཕ་མས་ཀྱི་ད་ཁྱད་ནོར་གཙོ་བོ་ཅིག་ཨ་ནི་སྤུ་གུ་ལ་མར་འདུག་རྩིས་སྤྲོད་བྱེད་ཡ་འོ་དེའི་ཚོད་དེ་ཡིན་པ། དེ་ཡིན་ཙང་དཔེ་ཆ་མང་པོ་ཅིག་ལ་ཡ་ཆོས་རྒྱལ་ཐུགས་དམ་ཟེར་དེ་འདྲའི་གི་བཀའ་མོལ་ཕལ་ཆེར་ཡོད་ཀྱི་མ་རེད་བསམ་གི། འོ་འདི་ལ་ཡ་དམིགས་བསལ་གྱི་ཆོས་རྒྱལ་ཐུགས་དམ་མདོ་སྡེའི་ཆོ་ག་འདི་འོ་དེ་འདྲས་གསུངས་པ་ཡིན་ཙང་། དངོས་གནས་རྒྱལ་མཆོག་ལྔ་པ་ཆེན་པོའི་དུས་ལ་ཆ་བཞག་པ་ཡིན་ན་ཡང་དངོས་གནས་ཚིགས་བཅད་ལ་ཡང་འདི་འདྲས་མཛད་ཡོད་རེད་ལ། དག་སྣང་ཡང་འདི་འདྲས་ཅིག་བྱུང་ཡོད་རེད་ལ། དངོས་གནས་སྐབས་དེ་བོད་གངས་ཅན་ལྗོངས་ཀྱི་བདེ་སྐྱིད་ཀྱི་ཐོག་ལ་ཡང་ཨ་ནི་སྨན་བླའི་ཨ་ནི་ཅིག་དེའི་ཆོ་ག་དང་འདི་ཚོ་དེ་འབྲེལ་བ་དམ་ཟབ་ཅིག་བྱུང་བ་ཡིན་པ་དེ་དེ་ནས་ར་འཕྲོད་ཡ་ཅིག་འདུག་བ། འོ་དེ་ད་འདས་པའི་ལོ་རྒྱུས་ཀྱི་གནས་ཚུལ་དང་དེ་ཚོ་དེ་འདུག་སེ་ཡིན་པ་རེད། ད་དེ་ནས་ད་ད་ལྟའི་དུས་ཚོད་དེ་ལ། ད་གོང་ལ་ཡ་ཨ་ནི་དེ་འདྲས་ཀྱི་ལོ་རྒྱུས་དེ་འདྲས་དེ་འདྲས་ཅིག་ཡོད་པ་ཡིན་ན། ད་སྐབས་ད་ལྟའི་དུས་ཚོད་དེ་ལ་དེ་བས་ཀྱང་གལ་འགངས་ཆེན་པོ་ཨ་ནི་ང་རང་ཚོས་ཀྱི་ད་ད་ལྟ་རྣམ་པ་ཚོས་འདི་སྨན་བླའི་ཆོ་གའི་སྐོར་ལ་ཡ་ཐུགས་སྣང་གནང་བ་རེད། ཧ་ལས་པའི་ངོ་མཚར་ཆེན་པོ་རེད། དངོས་གནས་དུས་ཚོད་དེང་སང་དུས་རབས་21་པ་འདི་འདྲས་ཅིག་གི་འཁྲུག་ཆ་དོད་པོ་དེ་འདྲས་ཅིག་གི་སྐབས་ལ་ཡ་ཆོ་གའི་ཐོག་ལ་ཐུགས་སྣང་གནང་བ་ཞེ་དྲག་ཡག་པོ་རེད་ལ། དེ་དངོས་གནས་དེ་དགོས་པ་དང་ལྡན་པ་ཅིག་རེད་ལ། དེ་བས་ཀྱང་ཐུགས་བསམ་གཏིང་རྒྱ་ཆེ་ས་ནས་བཞེས་བྱས། སྔོན་མའི་ལོ་རྒྱུས་དེ་འདྲས་ཅིག་དང་འབྲེལ་བསྡད་ཡོད་པ་ཡིན་ན། འདི་དེ་དངོས་གནས་ང་ཚོ་སྨན་རྩིས་ཁང་གཅིག་པོ་སྡེ་ཚན་གཅིག་མ་ཡིན་པ། བོད་ཁྱོན་ཡོངས་ལ་ཡ་འདིའི་ཆོ་ག་འདི་དངོས་གནས་གལ་འགངས་ཆེན་པོ་ཅིག་ཏན་ཏན་རེད་འདུག་བ། དགོངས་དགོངས་གཅིག་དང་། དེ་ཙམ་དུ་མ་ཟད་པའི་བོད་གངས་ཅན་ལྗོངས་ལ་ཡ་ཨ་ནི་ཐུན་མོང་མ་ཡིན་པའི་ལས་འབྲེལ་ཡོད་པའི་མི་གཡུ་ཐོག་གསར་རྙིང་ཆིབས་བསྒྱུར་གནང་ཡོད་རེད། དེ་མ་ཡིན་པའི་སྨན་པ་མང་པོ་དྭགས་པོ་སྨན་རམས་པ་ཟེར་དེ་ནི་ང་རའི་ཧ་གོ་ཚོད་རེད། ད་ང་ཞེ་དྲག་མཐོང་རྒྱ་ཐོས་རྒྱ་ཆེན་པོ་མེད། འོ་དེ་འདྲས་ཡིན་ཙང་མི་ང་རའི་ཧ་གོ་ཚོད་ལ་དེ་འདྲས་དེ་འདྲས་མི་མཁས་པ་ཆེན་པོ་ཕེབས་པ་རེད། ཁོང་རྣམ་ཚོ་དངོས་གནས་དྲང་གནས་ཀྱི་ལྷ་དང་བླ་མའི་གི་ཨ་ནི་པའི་ལུང་བསྟན་དང་ཞལ་གཟིགས་དང་དེ་འདྲས་ཀྱི་དེ་འདྲས་ཀྱི་ཐོག་ནས་ཆོ་ག་མང་པོ་མཛད་ཡོད་རེད། སྒྲུབ་དཀྱིལ་གྱི་ཆོ་ག་བཙུགས་དགོས་དེ་འདྲས་མཛད་ཡོད་རེད། འོ་དེ་ཚོ་དངོས་གནས་དྲང་གནས་ཀྱི་དགོས་པ་རྒྱུ་མཚན། དངོས་གནས་བསྟན་སྲིད་ལ་ཡ་འབྲེལ་ཡོད་ཡོད་མེད་ཅིག་རེད་འདུག་བ། དགོངས་དགོངས་གཅིག་དང་དེའི་ཐོག་ལ་ཡ་ཐུགས་སྣང་རྒྱ་ཆེ་ཙམ་གནང་ཡ་གཅིག་དང་། ཅིག་གལ་ཆེ་ཙམ་གནང་ཡ་གཅིག་དང་ཨ་ནི་ཅིག་